རྫོགས་པའི་སངས། བཀྲ་ཤིས་བདེ་ལེགས། སྨན་རྩིས་ཁང་ཉམས་ཞིབ་སྡེ་ཚན་ནས་གོ་སྒྲིག་ཞུ་བཞིན་པའི་བོད་ཀྱི་གསོ་རིག་སྨན་པའི་ཉམས་མྱོང་གི་ལེ་ཚན་ཐེངས་གསུམ་པ་འདི་གསོ་བའི་གཉན་རིམས་སྐོར་ལ་ཞུ་ཡས་ཡིན། ཐེངས་འདིའི་ལེ་ཚན་གཏམ་བཤད་གནང་མཁན་ནི་ཀླེ་མེན་ཊའུན་ཡན་ལག་སྨན་ཁང་གི་སྨན་པ་བསྟན་འཛིན་ལྷ་མཛེས་ལགས་ཡིན། ད་ལྟའི་ཆར་སྨན་པ་མཆོག་ས་གནས་ལ་བཞུགས་མེད་དུས་སྨན་པ་མཆོག་ནས་དྲ་རྒྱའི་ཐོག་བརྙན་ཐུང་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། ཐུགས་རྗེ་གནང་། ཐོག་མ་དེ་བརྙན་འཕྲིན་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་སྨན་པ་བསྟན་འཛིན་ལྷ་མཛེས། ད་ལྟའི་ཆར་ཀླེ་མེན་ཊའུན་དོན་གྲུབ་གླིང་སྨན་རྩིས་ཁང་ཡན་ལག་སྨན་ཁང་དུ་བརྟག་དཔྱད་སྨན་པའི་ལས་འགན་བྱས་དང་བྱེད་བཞིན་པ་ཡིན། ད་རེས་འདི་ལ་ཡང་ང་ཚོ་བོད་ཀྱི་སྨན་རྩིས་ཁང་གི་ཉམས་ཞིབ་སྡེ་ཚན་གྱིས་ཨ་ནི་རྒྱ་ནད་ཏོག་དབྱིབས་གཉན་རིམས་19དང་སྨན་བཅོས་དང་འབྲེལ་བའི་སྒོ་ནས་ཨ་ནི་བཅར་འདྲི་ཁག་ཁ་ཤས་ཤིག་འདུག་ཨ་ནི་དེ་ལ་ངེད་ཀྱིས་རིམ་པས་ལན་འདེབས་ཞུ་ཡ་ཡིན། དང་པོ་དེ་ལ་འདས་པའི་ཉམས་མྱོང་ནང་ཏོག་དབྱིབས་གཉན་རིམས་19ནད་གཞི་ལ་བོད་སྨན་གྱི་ཕན་འབྲས་ཇི་ལྟར་ཐོན་ནམ་ཞེས་པའི་དྲི་བ་ཞིག་འདུག་ཨ་ནི་སྤྱིར་བཏང་ང་ཚོ་ཚང་མས་མཁྱེན་གསལ་ལ་རོ། ད་ལྟ་རྒྱ་ནད་ཏོག་དབྱིབས་གཉན་རིམས་19འདི་ལ་ང་ཚོ་གི་བོད་པའི་སྨན་གྱི་ཧ་ཅང་གི་ཕན་རླབས་ཆེན་པོ་ཡོད་པ་ཅིག་རེད། ད་ང་རང་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ཟླ་ཉིན་ལོ་ལ་འདུག་ལྡི་ལི་བོད་སྒར་གྱི་ཡན་ལག་སྨན་རྩིས་ཁང་ལ་འདུག་བརྟག་དཔྱད་བྱེད་པའི་བརྒྱུད་རིམ་ནང་ལ་ནད་པའི་ཁ་གྲངས་60ལྷག་ཙམ་ལ་འདུག་བརྟག་དཔྱད་བྱེད་གོ་སྐབས་རག་སོང་། ད་ལོའི་ལོ་འདི་ལ་ད་ང་ཚོའི་དོན་གྲུབ་གླིང་ཀླེ་མེན་ཊའུན་གཞིས་ཆགས་སུ་ཨ་ནི་མི་གྲངས་250ཙམ་ལ་འདུག་བརྟག་དཔྱད་བྱེད་གོ་སྐབས་རག་སོང་། འདི་བརྟག་དཔྱད་བྱེད་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ར། ང་ཚོ་གི་གཙོ་བོ་འདི་ད་ན་ཚ་འདི་ཁོ་རང་གི་གཞི་འདྲ་བོ་འདི་ཨ་ནི་གཉན་ཚད་རླུང་གསུམ་དང་འཐབ་པའི་དབང་གིས་ཨ་ནི་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་གི་སྨན་གཙོ་བོ་འདི་ཨ་ནི་གཅིག་གཉན་ཁ་དང་ཚད་པ་བཅག་ཡ་གི་གསོལ་སྨན་གཅིག་ཕུལ་བ་ར། ཨ་ནི་གཉིས་པ་དེ་ལ་ང་ཚོ་གི་ད་གཅིག་ནད་པ་ཤུགས་ཆེ་ལ་གཅིག་ལུས་ཟུངས་ཞན་པ་དང་ར། ཨ་ནི་ཟས་ཀྱི་དང་ག་འགག་ཡ་ལ་སོགས་པ་དེ་འདྲའི་ཨ་ནི་སྲུང་ཐབས་ཀྱི་ཆེད་དུ་ལ་ཡང་ང་ཚོ་ལུས་ཟུངས་གསོ་བཅོས་ཀྱི་གསོལ་སྨན་གཅིག་ཕུལ་དགོས་རེད། ཨ་ནི་ལྷག་པར་དུ་ད་ན་ཚ་འདིའི་རྐྱེན་པས་ཀྱི་ཨ་ནི་གཅིག་རླུང་གི་ནད་གཞི་མང་པོ་ཅིག་རླུང་འཕེལ་གྱི་ན་ཚ་དཔེར་ན་གཅིག་རླུང་དེ་ཁོང་ཁྲོ་ཟ་ཡ་དང་དངངས་འཚབ་སྐྱེ་ཡ་དང་ར། ཨ་ནི་གཉིད་མ་ཁུག་ཡ་ལ་དེ་འདྲའི་རྐྱེན་པས་ཨ་ནི་ང་ཚོ་གི་ཡང་གཅིག་རླུང་ཁ་གནོན་ཡ་གི་སྨན་ར། མདོར་ན་ད་དུ་ང་ཚོ་གཉན་ཁ་ཚད་པ་རླུང་གསུམ་གནོན་ཡ་གི་ཨ་ནི་གསོལ་སྨན་དུ་ཕུལ་དུས་སྒང་ལ་ཨ་ནི་ཕན་རླབས་ཆེན་པོ་ཅིག་ཡོང་གི་འདུག་ལབ་ནས་ཞུ་ཡ་ཡིན། ད་དྲི་བ་གཉིས་པ་འདི་སྨན་པ་ལགས་ནས་ཏོག་དབྱིབས་གཉན་རིམས་19བཅོས་སྐབས་གཙོ་བོ་འཛིན་དགོས་པ་གནད་གང་དང་གང་འདུག་གམ་ལབ་ནས་དྲི་བ་ཅིག་རེད་ཤག་ཨ་ནི་འདིའི་ཐོག་ལ་ཞུས་པ་ཡིན་ན་ར། སྤྱིར་བཏང་ད་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ལྟའི་ཆ་ལ་འདི་ཏོག་དབྱིབས་གཉན་རིམས་19འདི་ཨ་ནི་གཅིག་ཏུ་ཁྱབ་གདལ་ཤུགས་ཆེན་པོ་འགྲོ་གི་ཡོད་པ་དང་ར། འདི་གི་གཅིག་ག་ལབ་ན་ཚ་འདི་སྤྱིར་བཏང་གསར་པ་ཞིག་ཡིན་དུས་སྒང་ལ་གཅིག་མིའི་གི་ད་སེམས་ཁམས་ལ་དཔེ་ཧ་ཅང་ཅིག་གནོད་སྐྱོན་ཆེན་པོ་ལབ་ར། མི་ཤུགས་ཆེ་ཅིག་རླུང་འཚུབ་པོ་ཆགས་ཡ་དང་ཅིག་དངངས་སྐྲག་ཤུགས་ཆེན་པོ་དང་ཞེད་སྣང་ཤུགས་ཆེན་པོ་ར། དེ་འདྲའི་ཅིག་མང་པོ་ཅིག་ངེད་ཀྱིས་ད་ཅིག་མྱོང་ཚོར་བྱུང་སོང་ར། དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་གི་ད་ང་སྨན་པ་ཅིག་ངོས་ནས་ངེད་ཀྱིས་ད་ཅིག་ནད་པ་དངོས་སུ་དུ་སྨན་བཅོས་བྱེད་པའི་སྐབས་སུ་ལ་ར། ཨ་ནི་ཅིག་རྩ་དང་ཆུ་ཙམ་བལྟ་ཡས་ཙམ་མ་ཡིན་པར་ར། ཡང་ནས་དུས་ནས་དུས་སུ་ར་ཅིག་ནད་པ་དེ་ལ་ཅིག་ཁ་པར་བརྒྱུད་ནས་དུ་བཅར་འདྲི་གནང་ཡ་ཅིག་ར། ཅིག་སྐད་ཆ་དྲི་ཡ་ར། ཅིག་བཟོ་བཅོས་སློབ་སྟོན་དེ་ཚོ་ཡང་སེ་བྱེད་དགོས་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་སོང་ར། དེའི་གི་ཨ་ནི་ཅིག་ནད་པའི་གི་སེམས་ཁམས་ལ་དཔེ་ཕན་ཐོགས་པོ་འདུག་ལབ་ཞུ་ཡ་ར། ཨ་ནི་ད་ཅིག་ནད་པའི་ངོས་ནས་ཅིག་གནད་འགག་གཙོ་བོ་དེ་ག་རེ་མཐོང་སོང་ལབ་ན། ནད་པ་གི་ཡང་ཅིག་སྨན་པའི་གི་དུས་ཚོད་བཏང་བ་ནང་བཞིན་གྱི་ར། སྨན་པའི་གི་གང་ལམ་སྟོན་གནང་བ་དེ་ནད་པ་གི་ལག་ལེན་དེ་ཨ་ནི་ཅིག་དུས་ནས་དུས་སུ་འཁྱེར་དེ་དཔེ་གལ་ཆེན་པོ་འདུག་ར། ནད་པ་རང་ཉིད་ངོས་ནས་ཅིག་གསོལ་སྨན་དེ་ཚོ་འཕྲོ་བརླག་མ་བཏང་བྱས་དུས་ཐོག་ལ་མཆོད་ཡ་དེ་གལ་ཆེན་པོ་རེད། ཨ་ནི་གཉིས་པ་དེ་ལ་ད་ཅིག་སྨན་པ་གིས་ར་ད་ཟས་སྤྱོད་ག་རེ་སློབ་སྟོན་གནང་བ་ཅིག་ར། དེ་ནི་ཟས་དེ་ཚོ་དུས་ཐོག་ལ་མཆོད་ཡ་དང་ར། ཨ་ནི་ལྷག་པར་དུ་གཉིད་དེ་ཚོ་དུས་ཐོག་ལ་ཁུག་ཡ་དེ་ཨ་ནི་དཔེ་གལ་ཆེན་པོ་མཐོང་སོང་། ད་ནད་པ་དང་སྨན་པ་གཉིས་ཆར་གྱིས་ཨ་ནི་དུས་ཅིག་མཉམ་དུ་མཉམ་རུབ་ཐོག་ནས་དུས་གནང་བ་ཡིན་པ་ཡིན་ན། ད་ཅིག་ཏོག་དབྱིབས་ན་ཚ་ཙམ་མ་ཡིན་པར་ན་ཚ་ག་འདྲས་ཅིག་ཕོག་པ་ཡིན་པ་ཡིན་ན་ཅིག་ཉུང་ནས་གང་ཉུང་དུ་གྲོལ་ཡ་གི་ཨ་ནི་ཅིག་ཁེ་ཕན་འདྲ་བོ་ཅིག་ཡིན་དུས་སྒང་ལ་ཨ་ནི་འདི་ཅིག་ངས་གལ་ཆེན་པོ་མཐོང་སོང་ཞུ་ཡ་ཡིན། ད་གསུམ་པ་འདི་འདིར་བཤད། ནད་ཡམས་འདི་གང་འདྲ་ཞིག་ཏུ་ངོས་འཛིན་ཐུབ་བམ་ལབ་ནས་དྲི་བ་རེད་ཤག་ར། ཨ་ནི་ད་ད་རེས་ཁ་སང་སྤྱིར་བཏང་ད་ང་ཚོ་རྒྱ་ནད་ཏོག་དབྱིབས་གཉན་རིམས་19འདི་ལ་ཅིག་ད་བཤད་སྲོལ་འདྲ་མིན་ཡོད་རེད་བ། ད་ཁ་ཤས་ཀྱིས་ལབ་ན་བྷ་ཡོ་ཝར་དང་དེ་འདྲས་ཅིག་བཤད་སྲོལ་ཡོད་རེད་ར། ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ར་ཐུན་མོང་མ་ཡིན་པའི་གསོ་བ་རིག་པའི་རྒྱུད་ནང་ལོགས་ལ་ཨ་ནི་དེ་སྔ་ནས་དུ་གསུངས་བཞག་ཡོད་རེད། ད་ང་རང་ཚོ་གི་ད་སྔ་རྒྱལ་དུས་ཀྱི་སྙིགས་མ་ལ་ཟེར་ར། ཨ་ནི་མི་ཚང་མས་ཀྱི་རང་ཉིད་སོ་སོ་གི་འདོད་པ་ འདོད་ཆགས་ཤུགས་ཆེན་པོ་འཕེལ། ཨ་ནི་འདོད་པའི་དབང་གིས་ཨ་ནི་མི་དགེ་བའི་ལས་མང་པོ་ཅིག་བྱེད། ཨ་ནི་དེའི་དབང་གིས་ཁོར་ཡུག་ལ་འབག་བཙོག་འགྲོ་ར། མ་མོ་མཁའ་འགྲོ་འཁྲུག་ར། ཁོར་ཡུག་ལ་འབག་བཙོག་འགྲོ། ཨ་ནི་ཅིག་དེ་འདྲའི་གི་གཉན་ནད་ཀྱི་རིགས་རིམས་གཉན་རིམས་རིགས་མི་འདྲ་བ་18་ཙམ་ཅིག་ཨ་ནི་འདུག་བྱུང་གི་རེད་ཟེར་ར། ཨ་ནི་འདིའི་ནང་ལོགས་ནས་ད་ང་ཚོ་གཉན་རིམས་རིགས་མི་འདྲ་བ་18་ནང་ལོགས་ནས་ད་ང་རང་གི་སློབ་སྦྱོང་བྱེད་པའི་བརྒྱུད་རིམ་དང་གཅིག་ནད་པ་ལ་དངོས་སུ་ཅིག་ལག་ལེན་དུ་བྱེད་པའི་སྐབས་སུ་ལ་ར། ད་ངེད་ཀྱིས་ད་རྒྱ་ནད་ཏོག་དབྱིབས་གཉན་རིམས་19་དེ་ག་རེ་ཅིག་ལ་ངོས་འཛིན་ཞུ་གི་ཡོད་ལབ་ན། གཉན་གློ་ནད་གཟེར་ཐུང་ཅིག་ལ་ངོས་འཛིན་ཞུ་གི་ཡོད་ར། འདི་གང་ཡིན་ཞུས་པ་ཡིན་ན། གཉན་གློ་ནད་གཟེར་ཐུང་གི་ད་སྐབས་སུ་ལ་ཅིག་ནད་རྟགས་ཅིག་ཡོང་གི་རེད། དེ་དང་ཨ་ནི་ནད་ཀྱི་དབང་ནས་བབས་སའི་ནད་ཀྱི་དབང་གིས་གློ་བ་ལ་བབས་ཀྱི་ཡོད་པ་བྱས་ར། ཨ་ནི་རྩ་དང་ཆུའི་འགྲོ་སྟངས་བརྗོད་ར། འདི་དེ་ཨ་ནི་ཅིག་དཔེ་འདྲ་མཚུངས་ཅིག་མཐོང་དུས་སྒང་ལ་ཨ་ནི་ངེད་ཀྱི་ཏོག་དབྱིབས་གཉན་རིམས་19་དེ་ལ་ཨ་ནི་ང་རང་ཚོའི་གི་རྒྱུད་ནང་ལ་གསུངས་བཞག་རྒྱུ་གི་མན་ངག་ལྷན་ཐབས་ནང་ལོགས་ལ་ར། ཨ་ནི་གཉན་གློ་ནད་གཟེར་ཐུང་ཅིག་ལ་ངོས་འཛིན་ཞུ་གི་ཡིན་ལབ་ནས་ཞུ་ཡ་ཡིན། ད་དྲི་བ་བཞི་པ་དེ་ག་རེ་ཆགས་ན། མ་འོངས་པར་ནད་ཡམས་འདི་ཡི་བྱུང་ཚེ་གསོ་རིག་ནས་ཇི་ལྟར་བྱ་དགོས་སམ་ལབ་ན་ར། ད་སྤྱིར་བཏང་མ་འོངས་པ་ལབ་དུས་སྒང་ལ་ད་ཅིག་ན་ཚ་ད་ལྟ་ད་ལོ་འདྲ་བོ་ད་2019་ལོ་ནས་དུ་རྒྱ་ནད་འདི་ཕོག་རེད་ར། ད་མ་འོངས་པ་ཡང་ན་ཚ་གཞན་པ་ཅིག་ཡོང་མ་སྲིད་པ་གང་ཡང་མེད་དུས། ད་ང་རང་ཚོ་ཁ་རྒྱུན་ནས་ད་དུ་ཡོད་ར། བཤད་སྲོལ་ཆུ་མ་ཡོང་སྔོན་ནས་རགས་དང་སྐས་མ་ཡོང་སྔོན་ནས་རྡོ་ལབ་ནས་དུ་བཤད་སྲོལ་ཡོད་དུས་སྒང་ལ་ར། ཅིག་སྔོན་འགོག་གི་ཐབས་ལམ་འདི་ད་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ད་ང་ཚོ་གསོ་བ་རིག་པའི་གཞུང་ནང་ལ་ག་རེ་གསུངས་ཡོད་ལབ་ན་ར། རྟག་ཏུ་བདེ་གནས་འདོད་ཅིང་ཚེ་བསྲིང་ཕྱིར། སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་བཅང་། ནད་སློང་རྐྱེན་ངན་དྲན་པས་རྟག་ཏུ་སྤང་ལབ་འདུག་གསུངས་ཡོད་རེད། ད་ང་རང་ཚོ་རྒྱུན་ལྡན་ནས་ལུས་དང་སེམས་གཉིས་ཆ་བདེ་བོ་ཡོང་ཡ་ལ་ར། ང་རང་ཚོ་ངོས་ནས་ད་སྐྱེས་ཆེན་དམ་པ་ར། ལྷ་བླ་མ་གིས་བསྒྲུབས་བཞག་པའི་གི་ནི་སྲུང་འཁོར་བྱས་ར། ད་ག་ནང་བཞིན་གྱི་ང་རང་ཚོ་གི་ཧ་ད་སྐར་རྩིས་སྡེ་ཚན། སྨན་རྩིས་ཁང་གི་སྐར་རྩིས་སྡེ་ཚན་གྱིས་བསྒྲུབས་པའི་གི་ཨ་ནི་ནད་ཡམས་ལ་དམིགས་སུ་བཀར་ནས་ཧ་ད་ང་ཚོའི་སྲུང་འཁོར་འདུག་ཨེ། དེ་འདྲ་ཡོད། དེ་ཚོ་ང་ཚོ་གི་དེ་ཅིག་ན་ཚ་ཕོག་པ་ཙམ་གྱིས། ན་ཚ་འདི་འཛམ་བུ་གླིང་ནང་དུ་སླེབས་པ་ཙམ་གྱིས་ཨ་ནི་ཅིག་ཞེད་སྣང་དང་བྱས་ནས་ད་རྒྱུན་ལྡན་ནས་ད་ཅིག་ང་རང་ཚོ་གི་ལུས་ལ་བཅང་དགོས་ཡ་དེ་ཨ་ནི་དཔེ་གལ་ཆེན་པོ་དེ་འདྲས་ཅིག་གནང་བ་ཡིན་ན་ཨ་ནི་ཅིག་ན་ཚ་མ་ཡོང་ལས་ཅིག་འགོག་ཐབས་ཅིག་ང་ཚོ་བྱེད་ཐུབ་ཀྱི་རེད་བ། དེ་ཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཅིག་ད་འཛམ་བུ་གླིང་གི་ན་ཚ་ག་འདྲས་ཅིག་ཡིན་པ་ཡིན་ནའི་ཅིག་ང་རང་ཚོ་གི་ཟས་ཅིག་མ་མཐུན་པ་བསྟེན་ཡ་ར། སོ་སོའི་གཟུགས་པོ་ལ་ཅིག་སོ་སོའི་གི་ཅིག་ག་ལབ་དགོས་རེད། ཁམས་ལ་དཔག་པའི་ད་ར། ཨ་ནི་དེ་འདྲའི་གི་ཅིག་ཟས་ཚུལ་བཞིན་དུ་བསྟེན་མ་ཐུབ་པ། དུས་ཐོག་ལ་མཆོད་མ་ཐུབ་པ་ར། ཨ་ནི་ལྷག་པར་དུ་སྤྱོད་ལམ་ལོག་པར་སྤྱོད་ལམ་བྱས་ར། དེ་འདྲའི་དེ་གཉིས་གཞི་གཙོ་བོ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་འཛམ་བུ་གླིང་ན་ཚ་ག་རེ་ཅིག་ཡིན་ནའི་རྐྱེན་རྒྱུ་དང་རྐྱེན་གཙོ་བོ་དེ་ཟས་སྤྱོད་འཁྲུགས་པ་དང་སྤྱོད་ལམ་འཁྲུགས་པ་ལ་ཡིན་དུས་སྒང་ལ་ཨ་ནི་རྒྱུན་ལྡན་ནས་གཟབ་དགོས་པ་ཅིག་ངས་གལ་ཆེན་པོ་མཐོང་སོང་ཞུ་ཡ་ཡིན་ར། ཨ་ནི་དྲི་བ་ལྔ་པ་འདི་འདིར་བཞག་ཏོག་དབྱིབས་གཉན་རིམས་19འི་རྩ་དང་ཆུའི་སྐོར་མྱོང་ཚོར་གང་བྱུང་ངམ་ལབ་ཤག་ད་འདས་པའི་ཅིག་ད་འདི་ཏོག་དབྱིབས་གཉན་རིམས་19འི་བཅོས་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ར། ཨ་ནི་སྤྱིར་བཏང་ད་ངེད་ཀྱིས་ད་ང་རང་ཅིག་བརྟག་དཔྱད་སྨན་པ་ཅིག་ཡིན་དུས་སྒང་ལ། ད་ལྟ་ང་ཚོའི་གི་འཁྲིས་ལ་ད་ཅིག་ནད་པ་དང་སླེབས་མཁན་ཤུགས་ཆེ་ར། ད་ཅིག་ག་ལབ་ཆམ་པ་དང་དེ་འདྲས་ཕོག་ནས་དེ་འདྲས་སླེབས་མཁན་དཔེ་མང་པོ་བྱུང་སོང་ར། ད་ཅིག་གཙོ་བོ་དེ་སྙིང་རྗེ་འདི་རེད་ཤག་ཅིག་ཆོས་ལུགས་ཀྱི་སྨན་ཁང་ལ་འདུག་བརྟག་དཔྱད་བྱས་ལ་འཚེར་སྣང་དང་ཞེད་སྣང་ད་ལྟའི་ཆ་ལ་ར། འདི་ཡིན་དུས་ཁོ་རང་ཚོ་ད་ང་ཚོ་བོད་པའི་ཨེམ་ཆི་ལ་འདུག་བསྟེན་ག་ཡོང་དུས་སྒང་ལ་ན་ང་ཚོ་དང་པོ་ཐོག་མ་དེ་ང་ཚོ་རྩ་ལྟ་གི་ར། རྩ་ལྟ་བའི་སྐབས་སུ་ལ་ངེད་ཀྱི་ཚོར་སྣང་ལ་རྩ་དེ་ཤུགས་ཆེ་ཨ་ནི་གྲིམ་པོ་དང་མྱུར་པོ་འདྲ་བོ་ཅིག་འཕར་གྱི་ཡོད་པ་ཅིག་ངས་ཚོར་སོང་ལ། ལྷག་པར་དུ་ཨ་ནི་ད་ང་ཚོ་གི་གློ་བའི་རྩ་བརྗོད་ར། གློ་བའི་རྩ་དེ་ལ་དཔེ་མི་སྲིད་གཉན་ཁ་ཤུགས་ཆེན་པོ། གྲིམ་པོ་ཤུགས་ཆེན་པོ། མྱུར་པོ་ཤུགས་ཆེན་པོ་དེ་འདྲ་ཚོར་སོང་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ད་ཁྱབ་རྟགས་དེ་ཨ་ནི་ང་ཚོ་ད་དེ་ཁྱབ་རྟགས་འདུག་ལྟ་བའི་སྐབས་སུ་ལ་ར། ཁྱབ་རྟགས་མང་ཆེ་ལ་ཁྱབ་རྟགས་མདོག་དམར་པོ་འདུག་ར། ཨ་ནི་ད་རེ་ཟུང་ཅིག་ལ་ཨ་ནི་ཁྱབ་རྟགས་དེ་མདོག་སེར་པོ་བྱས། སེར་པོ་སྒང་ལ་ཨ་ནི་ང་ཚོ་སྐུ་ཡ་དེ་ཨ་ནི་དེ་མང་པོ་བལ་འདབ་འདྲ་བ་ར། ད་ང་ཚོ་རྒྱུད་ནང་ལོགས་ལ་སྐུ་ཡ་ག་ཚོད་མང་བ་ཡིན་ན་ཅིག་ཚ་བ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ར། དེ་ཡིན་དུས་ཨེ་འདྲ་འདྲ་བོ་ཅིག་ངས་ཚོར་སོང་ལབ་ནས་ཞུ་ཡ་ཡིན། ད་དྲི་བ་དྲུག་པ་དེ་ག་རེ་ཟེར་ར། ཆམ་རིམས་དང་ཏོག་དབྱིབས་གཉན་རིམས་19་བར་སྨན་པ་ལགས་ནས་ཁྱད་པར་གང་གཟིགས་སམ་ཟེར་ར། ཨ་ནི་ད་ཆམ་རིམས་དང་ཏོག་དབྱིབས་གཉན་རིམས་19་བར་ལ་ད་ཁྱད་པར་ཆེ་ཤོས་འདྲ་བོ་དེ་འདི་རེད། ཆམ་རིམས་འདི་ད་ཕོག་པའི་སྐབས་སུ་ལ་ཅིག་མིའི་གི་ད་ཅིག་ང་ཚོ་རྒྱུན་ལྡན་ནས་ཅིག་མང་ཆེ་ད་ཆམ་པ་འདི་ད་གནམ་གཤིས་འགྱུར་ལྡོག་འགྲོ་ར། དགུན་ཁ་ནས་དབྱར་ཁ། དབྱར་ཁ་ནས་སྟོན་ཁ། ད་དུས་སུ་འགྲོ་བའི་སྐབས་སུ་ལ་ཨ་ནི་ཅིག་ཆམ་པ་འདི་ཕོག་དུས་སྒང་ལ་མིའི་གི་སེམས་ཁམས་ལ་ཅིག་དཀའ་ངལ་མེད་པ་ཅིག་ངས་ཚོར་གི་འདུག་ར། ད་ ད་ཨ་ད་ཏོག་དབྱིབས་གཉན་རིམས་19་དེ་ད་ཁོར་ཡུག་ནས་རེད་ར། ཅིག་ན་ཚ་དེ་འཛམ་བུ་གླིང་འདི་ནང་གསར་པ་ཅིག་ཆགས་དུས་ག་ལ་མི་གི་སེམས་ཁམས་ལ་དཔེ་དཀའ་ངལ་ཆེན་པོ་ཅིག་ཡོད་རྒྱུ་ཅིག་ངས་ཚོར་སོང་ར། ཨ་ནི་དེ་མང་ཆེ་ད་ཅིག་ག་ལབ་དགོས་རེད། ཞེད་སྣང་ཆེན་པོ་བྱས་ད་ར། དངངས་སྐྲག་ཆེན་པོ་བྱས་ར། གཉིད་མ་ཁུག་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་ཕོག་པའི་འདི་གཉིས་བར་ལ་ཁྱད་པར་འདི་མཐོང་སོང་། ཨ་ནི་ཁྱད་པར་གཉིས་པ་འདི་ག་རེ་རེད་ཞུས་པ་ཡིན་ན། ད་ང་རང་ཚོ་དངོས་སུ་ད་སྨན་པ་འཁྲིས་ལ་ཏོག་དབྱིབས་གཉན་རིམས་ཕོག་པའི་གི་ནད་པ་དེ་ཚོ་ཏོག་ད་ཅིག་ཕྱི་ལུགས་ཀྱི་ད་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལ་ཨ་ནི་ཕྱི་ལུགས་བརྟག་དཔྱད་ཉི་མ་ཞག་པོ་བདུན་10་བར་ལ་ད་ཏོག་དབྱིབས་གཉན་རིམས་19་འདི་ད་ཕྱི་ལུགས་ཐོག་ནས་ཏོག་ནེ་གེ་ཊིབ་ཆགས་འགྲོ་གི་འདུག་ཡིན་ནའི་ད་སྨན་པའི་དྲུང་ནས་ཡང་ཁོང་ཚོ་གི་ཅིག་སོ་སོ་གི་ཅིག་གཟུགས་པོའི་འཕྲོད་བསྟེན་ལ་ཅིག་གནོད་སྐྱོན་མ་ཡོང་བའི་ཆེད་དུ་ད་སྙིང་རྗེ་ཁོ་རང་ཚོ་ངོས་ནས་ཅིག་ཨེམ་ཆི་ལ་ཏོག་བསྟེན་གཏུགས་བྱེད་ག་ཡོང་དུས་སྒང་ལ་ཨ་ནི་ཅིག་རྩ་དང་རྩ་གི་བརྒྱུད་རིམ་བརྗོད་ར་དེ་ཨ་ནི་དམིགས་བསལ་གྱི་གློ་བ་རྩ་དེ་ལ་གྲིམ་པོ་དང་མྱུར་པོ་གཉན་ཁ་གི་ཅིག་གནས་འདྲ་བོ་ཅིག་གཉན་ཁའི་གི་ཅིག་རྩ་འདྲ་བོ་ཅིག་དེ་རྒྱུན་རིང་པོ་ཅིག་ཟླ་བ་གཉིས་གསུམ་ཨེ་འདྲ་ཕར་དེ་ངས་དེ་འདྲའི་ནད་པ་མང་པོ་བྱུང་སོང་ཞུ་ཡ་ཡིན་ལ། ཨ་ནི་གསུམ་པ་དེ་ལ་ད་ཆམ་པ་འདི་ལ་ད་ང་རང་ཚོ་གི་ཅིག་ཛ་དྲག་གནས་སྐབས་ལ་ཨེ་འདྲ་ཅིག་དབུགས་བསགས་ཡ་དང་འཚོ་རླུང་མ་འདང་ཡའི་དཀའ་ངལ་དེ་འདྲའི་གལ་དམིགས་བསལ་མི་འདུག་ཨ། ད་ཏོག་དབྱིབས་གཉན་རིམས་19་འདྲ་བོ་ཡིན་པ་ཡིན་ན་ར་ཨ་ནི་ཅིག་འཚོ་རླུང་མ་འདང་བའི་དཀའ་ངལ་དང་དབུགས་དཔེ་ཐུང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 ་ཆགས་ཡ་དབུགས་ཐུང་ཐུང་ཆགས་ནས་ཨ་ནི་ཕྱི་ལུགས་ཀྱི་ད་ང་ཚོ་ད་དེ་ཀོན་སེན་ཊྲེ་ཊར་བེད་སྤྱོད་བཏང་དགོས་ཡ་དེ་འདྲའི་གི་ཨ་ནི་ཁྱད་པར་ཅིག་བྱུང་འདུག་ལབ་ནས་ཞུ་ཡ་ཡིན། ད་དྲི་བ་བདུན་པ་དེ་འདིར་བཞག་ཏོག་དབྱིབས་གཉན་རིམས་19་ཕོག་པའི་ནད་པ་རྣམས་ལ་ཟས་སྤྱོད་སློབ་སྟོན་གཙོ་ཆེ་བ་གང་དང་གང་གནང་ངམ་ལབ་དྲི་བ་ཞིག་རེད་ཤག་ད་ང་རང་ལྟ་བུ་ཆ་བཞག་པ་ན་ད་དུ་སྨན་བཅོས་བྱེད་པའི་བརྒྱུད་རིམ་ནང་ལ་ད་ང་ཚོའི་གི་རྒྱུད་ནང་དུ་ཁ་གསལ་པོ་གསུངས་བསྡད་ཡོད་ར། ཁ་ཟས་མངར་སྐྱུར། མངར་མོ་དང་སྐྱུར་མོ་ར། ཨ་ནི་མར་གྱི་རིགས་བྱས་ར། ཨ་ནི་དེ་མངར་མོའི་རིགས་དེ་ཚོ་དུ་དཀར་པོའི་རིགས་དེ་ཚོ་སྤང་དགོས་རེད་ཟེར། ཁ་ཟས་དཀར་དམར་མངར་སྐྱུར་དུག་འདྲ་སྤང་ལབ་འདུག་གསུངས་ཡོད་རེད་དཔེ་ཆ་ནང་ལོགས། ད་དཀར་པོའི་གི་ཆ་ནས་ངེད་ཀྱིས་འདི་ཞུས་བསྡད་ཡོད། རྒྱུན་ལྡན་ནས་ནད་པ་ཚོ་ལ་འདི་འོ་ཞོ་ལ་སོགས་པའི་དཀར་པོའི་རིགས་བྱས་ར། ང་ཚོ་ཌེ་རི་པྲོ་ཌག་སི་ལབ་ར་དེ་བྱས། ཨ་ནི་མངར་བའི་ཆ་ནས་ད་ཀ་ར་ལས་གྲུབ་བཞག་པའི་གི་ཨ་ནི་མངར་མོའི་ད་དེ་ཚོ་རྒྱ་གར་གྱི་ལ་ཌུ་དང་བར་ཕི་དང་དེ་འདྲ་ཡོད་ར། ཨ་ནི་སྐྱུར་གྱི་ཆ་ནས་ད་ཆང་རག་ལ་སོགས་པ་ར། ཨ་ནི་མར་གྱི་ཆ་ནས་ཨ་ནི་ཡང་ད་ཤ་ཆེན་གྱི་རིགས་ར་རེཌ་མིཊ་དེ་ཚོ་ཨ་ནི་ད་ཅིག་ན་ཚ་དེ་ལ་ཅིག་དངོས་སུ་ང་ཚོ་རིམས་ཀྱི་གཉན་རིམས་འདི་གཉན་གྱི་རིམས་དེ་ལ་ར་ན་ཚ་དེ་ལ་ཨ་ནི་ཅིག་གནོད་སྐྱོན་ཆེན་པོ་ཅིག་བཏང་གི་ཡོད་པ་དེ་ང་ཚོ་གཞུང་ནང་ཁ་གསལ་རེད། དེའི་གི་ལག་ལེན་གྱི་དངོས་སུ་ཨ་ནི་ངེད་ཀྱི་ད་ནད་པ་ནང་ལ་དེ་ཚོ་ནད་པ་ཕོག་བསྡད་ཀྱི་དེ་ཚོ་ལ་ཨ་ནི་རྒྱུན་ལྡན་ནས་དུ་ཟས་སྤྱོད་སློབ་སྟོན་འདི་ཞུ་ཡ་ཡིན། ཨ་ནི་དེ་ཅིག་ད་ག་རེ་བྱས་ནས་ཨ་ནི་ཅིག་ནད་པ་ལ་ཅིག་དྲག་སྐྱེད་འགྲོ་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན་ད། ཨ་ནི་ད་དྲི་བ་བརྒྱད་པ་དེ་འདིར་བཞག་སྨན་བཅོས་གནང་བའི་བརྒྱུད་རིམ་ནང་ལ་སྨན་གཙོ་ཆེ་བ་གང་བཏང་ངམ་ལབ་ཤག་ད་ང་རང་འདྲ་བོ་ཆ་བཞག་ན་ངེད་ཀྱི་ད་སྨན་བཅོས་བྱེད་ཀྱི་ད་གསོལ་སྨན་ཕུལ་སྟངས་བརྗོད་ར་འདི་ཨ་ནི་རིམ་པ་གསུམ་འདྲ་བོ་ཅིག་ལ་འདི་བགོས་བཞག་ཡོད་ར། དང་པོ་དེ་ད་བྱིས་པ་འདྲ་བོ་ར། ད་དངོས་སུ་བྱིས་པ་མང་ཆེ་ད་ང་ཚོ་དེ་ལ་ད་ས་གནས་ཀླེ་མེན་ཊའུན་འདྲ་བོ་ཡིན་ན་བྱིས་པ་བདུན་འདྲ་བོ་ཅིག་ལ་ཨ་ནི་ཅིག་ནད་གཞི་དེ་ཕོག་རེད་ར། ད་ལོ་ལོ་ལ་ཨ་ནི་བྱིས་པ་ཤུགས་ཆེ་ལ་དེ་འདྲ་འདི་མི་འདུག་ནད་རྟགས་ཛ་དྲག་དེ་འདྲ་ཅིག་འཕྲད་མ་སོང་ར། དེ་ཡིན་དུས་ག་ལ་ངས་བྱིས་པ་ལ་ཟུངས་དེ་གསོ་ཡའི་ཆེད་དུ་ལ་ནི་སེ་འབྲུ་དྭངས་གནས་དང་ཟླ་དུས་དེ་ཚོ་རེས་མོས་བཏང་གི་ཡོད་ཞུ་ཡས་ར། མང་ཆེ་ལ་སེ་འབྲུ་དྭངས་གནས་འདྲ་བོ་བཏང་གི་ཡོད། ཨ་ནི་དགོང་དག་དེ་ལ་ངས་གུར་གུམ་ཐུན་ད་ལོ་ན་ལ་དཔག་པའི་ཐུན་དེ་ཚོ་བཏང་བཞག་ཡོད། ཨ་ནི་ད་དར་མ་འདྲ་བོ་ཆ་བཞག་པ་ན་དར་མ་ལ་ཅིག་ཏོག་དབྱིབས་གཉན་རིམས་ཕོག་རྒྱུ་དེ་ཚོ་ལ་ཡང་ཁ་ཤས་དར་མ་ལ་མཆིན་པའི་གཉན་ཚད་ཡོང་གི་འདུག་བརླ་གཉན་གྱི་ནད་ཟ་ཁུ་ཡོང་གི་འདུག་སྟོད་འཚངས་ཡོང་གི་འདུག་ཨ་ནི་འདི་ལ་དཔག་པའི་ཆེད་ཨ་ནི་སྨན་བཏང་སྟངས་འདྲ་བོ་དེ་ངེད་ཀྱིས་མང་ཆེ་ལ་ཟླ་དུས་བྱས་ར། ཨ་ནི་ཟླ་ཤེལ་དུ་རེས་མོས་བཏང་གི་ཡོད་ར། རྒྱུན་དུ་ནས་ཕོ་བ་སྐྱོ་བོ་དང་དེ་འདྲའི་དཀའ་ངལ་ཡོད་པ་ཡིན་ན་ཟླ་ཤེལ་འདྲ་བོ་དེ་འདྲ་བཏང་གི་ཡོད། ཉིན་གུང་དེ་གཙོ་ཆེ་བ་རྡོ་རབ་དང་སྤང་རྩི་12་གཉན་ཁ་དང་ཚད་པ་བཅག་ཡ་བྱས། ཨ་ནི་དགོང་དག་དེ་ངེད་ཀྱིས་ཨ་ཀ་15་ཡོད་དུ་བཏང་གི་ཡོད་ཞུ་ཡས་ད། ད་ལོ་ན་རྒན་པ་ཤུགས་ཆེ་ལ་ཅིག་ད་རྒྱུན་ལྡན་ནས་ད་བྱིས་པ་དེ་ལོ་དེ་རྒན་གོག་དེ་ཚོ་མང་ཆེ་ད་ཅིག་རླུང་གི་རང་བཞིན་ཡིན་དུས་སྒང་ལ་ཨ་ནི་དགོང་དག་མང་ཆེ་ངེད་ཀྱིས་ཚང་ལ་བྱས་ར། ཞོགས་ཀས་དེ་ཟླ་དུས་ཟུངས་གསོ་ཡ་བྱས། ཉིན་གུང་དེ་གཉན་ཁ་བཅག་ཡ་གུར་གུམ་ཨེ་འདྲ་དུ་བཏང་གི་ཡོད་ལབ་ཞུ་ཡ་ཡིན། ཏོག་དབྱིབས་གཉན་རིམས་19་ཕོག་པའི་ནད་པར་སྨན་བཅོས་གནང་སྐབས་ཕྱི་ལུགས་དང་གསོ་རིག་སྨན་བཅོས་གཉིས་ཟུང་འབྲེལ་གནང་དགོས་པ་གཟིགས་སམ་ལབ་ཤག་གཟིགས་ཡོད་ན་ནད་པ་གང་འདྲ་ལ་ཟུང་འབྲེལ་དགོས་སམ་ལབ་ཤག་ད་སྤྱིར་བཏང་ཏོག་དབྱིབས་གཉན་རིམས་19་ཕོག་པའི་གི་ནད་པ་དེ་ ག་རེ་ཟ། ཛ་དྲག་མེད་པ་ཡིན་ན་ད་ང་རང་ཚོ་གི་བོད་པའི་སྨན་དེ་ཧ་ཅང་གི་ཕན་རླབས་ཆེན་པོ་ཡོད་པ་རེད། ཨ་ནི་ཕན་རླབས་ཆེན་པོ་ཡོད་པ་ནང་བཞིན་གྱི་ནད་པ་ལ་དངོས་སུ་ཁ་ཡོད་ལག་ཡོད་ཀྱི་ཕན་གྱི་ཡོད་རེད་ར། ད་ཛ་དྲག་གི་གནས་སྐབས་དེ་འདྲ་ཡོད་ར། དཔེ་བཞག་ན་ང་ཚོའི་འཚོ་རླུང་མ་འདང་ལ་སོགས་པའི་དཀའ་ངལ་ཡོད། ད་ང་ཚོ་ཕྱི་ལུགས་ལ་མྱུར་སྐྱོབ་ཀྱི་ཆེད་དུ་ཨ་ནི་ང་ཚོ་འཚོ་རླུང་མ་འདང་བའི་དཀའ་ངལ་དེ་ཚོ་ལ་ཡང་ཀོན་སེན་ཊྲེ་ཊེཌ་བེད་སྤྱོད་བྱེད་ཡ་དང་དེ་ཚོ། དེའི་འཕྲང་ལ་ད་ངས་ཀྱི་གལ་ཆེན་པོ་དཔེ་མཐོང་སོང་ར། དེ་ང་ཚོ་ཕྱི་ལུགས་ཀྱི་ཟུང་འབྲེལ་ལེན་དེ་དཔེ་གལ་ཆེན་པོ་མཐོང་སོང་། ཨ་ནི་དར་མའི་ནང་ལོགས་ནས་ད་ཁ་ཤས་ལ་ཅིག་ན་ཚ་ཅིག་ཕོག་དུས་སྒང་ལ་ཨ་ནི་བཟོད་བསྲན་དཔེ་ཆུང་ཆུང་དེ་འདྲ་ཡོད་ར། དཔེ་བཞག་ན་མགོ་སེར་དཔེ་དྲག་པོ་རྒྱག་ཡ་དང་ཨ་ནི་ཚ་བ། བྱིས་པའི་ནང་ལོགས་ནས་ཨ་ནི་ཅིག་ཚ་བ་མེ་ནང་བཞིན་འབར་མཁན་ཚ་བ་དཔེ་ཤུགས་ཆེན་པོ་104་དེ་འདྲ་འབར་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ང་ཚོ་གི་མྱུར་སྐྱོབ་དེ་ཕྱི་ལུགས་ཀྱི་མྱུར་སྐྱོབ་ཨེ་མར་ཇེན་སི་ཨེ་ཌི་མ་ལེན་ཀ་མེད་འགྲོ་བྱས་པ་འདི་ངས་མཐོང་སོང་ཞུ་ཡ་ལ། ཨ་ནི་ཚང་མ་ལོ་ཐུགས་རྗེ་གནང་། སྨན་རམས་པ་བསྟན་འཛིན་ལྷ་མཛེས་མཆོག་ལ་སྨན་རྩིས་ཁང་ཉམས་ཞིབ་སྡེ་ཚན་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན།